ངས་ག་རེ་ལབ་ཀྱི་ཡོད་ན་འོ་དེ་ངས་གཞུག་གུ་གཞུག་གུ་ལབ་ཡ་རེད་ད། ཡ། མེ་ཏོག་འདི་ཚོན་མདོག་དམར་པོ་རེད། མེ་ཏོག་དེ་ཚོན་མདོག་དམར་པོ་རེད། མེ་ཏོག་ཚོན་མདོག་དམར་པོ་རེད། མེ་ཏོག་ཚོན་མདོག་དམར་པོ་རེད། གནམ་ཚོན་མདོག་སྔོན་པོ་རེད། གནམ་ཚོན་མདོག་སྔོན་པོ་རེད། གནམ་ཚོན་མདོག་ག་རེ། སྔོན་པོ་རེད། ངས་ག་ལ་ངས་གཞུག་གུ་གཞུག་གུ་ལབ་ལ་ས། གནམ་ཚོན་མདོག་སྔོན་པོ་རེད། ཨོ་གནམ་ཚོན་མདོག་སྔོན་པོ་རེད། ངའི་སྐྲ་ཚོན་མདོག་ག་རེ་འདུག་ཁྱོད་སྐྲ་ཚོན་མདོག་ནག་པོ་རེད། ད་ངས་གཞུག་གུ་ལབ་འོ་ར། ཚོན་མདོག་ནག་ལོ་མ་རེད། ངའི་སྐྲ་ཚོན་མདོག་ག་རེ་ལ་ངའི་སྐྲ་ཚོན་མདོག་ནག་པོ་རེད་པས་ལ་སྐད་དྲིས་མ་སོང་ཨ་ངས། ཡ། ངའི་སྐྲ་ཚོན་མདོག་ག་རེ་ལ་འདི་ཨ་མ་ཁྱོད་ར་ངའི་སྐྲ་ཚོན་མདོག་ག་རེ་ལབ་འོ་ར། ཡ་ཡ། ད་ཚར་ཨ་མ་ཁྱོད་ར་བག་ལ་ཆགས་ཚར། ཨ་ལེ་ད་ཡ་མ། མ་མ། ཨོ་ངས་གཞུག་གུ་གཞུག་གུ་ལབ་ཡ། ལོ། ངས་གཞུག་གུ་གཞུག་གུ་ལབ་ཡ་རེད་ད་ཡ། Yeah. Rose is Rose is red. Red. Rose is red. Roses are red. Sky is Sky is blue. Blue. Sky is blue. Sky is blue. What is my hair color? Black. What is my hair color? Black. Black མ་རེད། འདི་བཏུང་བསྡད་ཡོད་ཨ། འདི་ཡག་པོ་དཔེ་འདུག Ayurvedic stomach relief and liver support herbal detox tea རེད་དོ། ཡག་པོ་དཔེ་འདུག་ད་ང་ཚོ་ཨ་མ་ཡོན་ཏན་གྱི་ཨ་མ་ལ་འདི་བྱེད་དོ། ང་ཚོ་འདི་རྟག་པར་བཏུང་གི་ཡོད། རྟག་པར་མིན་ང་ད་དེ་རིང་ལན་བཏུང་ཡིན་པ། ཨ་མ་ཉི་མ་རྟག་པར་བཏུང་གི་རེད། དཔེ་ཡག་པོ་འདུག་འདི། དཔེ་ཡག་པོ་འདུག་ཡོན་ཏན་གྱི་བཏུང་ལ་ནི་སྤྲད་སོང་། ཇ་ཡག་པོ་འདུག Very good རེད་དེ། Very good རེད། འདི་ལ་ར་འདི་ཡག་ལོས་བརྒྱ་ཆ་1་ནས་བརྒྱ་ཆ་10་བར་དུ་ག་ཚོད་སྤྲད། བརྒྱ་ཆ་10་རང་འཇགས་སྤྲད། བརྒྱ་ཆ་10་སྤྲད་ཡིན་པ། ཝའོ། ར་མ། ར། ཡག་པོ་འདུག་ཨ། འདུག་ཨ་ནི་མི་ཚང་མ་ལ་འདི་ཊྲའི་བྱེད་ལབ་ཡ་ར། རེད་རེད། ཡག་པོ་དཔེ་འདུག་ཨ་མ་ཁོ་ར་སྐད་ཆ་བཤད་ཡས་ཀྱི་མུཌ་མི་འདུག་ག་ཅི་ལབ་ན་ཨ་མ་ཁོ་ར་པིག་ཅར་ལྟ་ཡས་ཀྱི་འདིར་དངངས་སྐྲག་རེད་ཤག་ང་རེ་འདི་གླང་ཆེན་གཅིག་གླང་ཆེན་གཅིག་ཀེ་ལ་10་ཡོད་ས། ཀེ་ལ་10། ཀེ་ལ་9་ཚང་མ་ཟར་ཟར། ཀེ་ལ་1་གཅིག་པོ་ཟར་མ་ཁ་ཤས་ཟར་མ་ཨ། གླང་ཆེན་གཅིག་ཡོད་ཨ། ཀེ་ལ་10་ནས། ཀེ་ལ་10་ནས་ཀེ་ལ་9་ཚང་མ་ཟར། ཀེ་ལ་1་གཅིག་པོ་ཟར་མེད་རེད། ཁོ་ག་ཅི་ཟར་ཡོད་མ་རེད། པིའུ་ལ་ཤར། པིའུ་ལ། པིའུ་ལ། པིའུ་ལ་ཤར་ཡ། པིའུ་གོ་པིའུ་ཡོད་ལ་མ་ཟ་ཡེ། ཁྲོ་རྒྱ་ར་གོ། ཁྲོ་རྒྱ་ར། ཨེན་སར་འགྲིག་ན་ད་ཌོ་ལར་100་རག་ད་ལྟ་ར། ད་ལྟ་རང་གླང་ཆེན་10། གླང་ཆེན་གཅིག་ཀེ་ལ་10་ནས་9་ཟ། ཀེ་ལ་1་ཟ་མེད། ཁྲོ་རྒྱ་རེད། རུས་དེ། རུས་སྐྱོ་ཡིན་ན་ཟ་གི་ར་ཁོ་ཚོ་ད། རྨོ་མོ་ག་ཚོད་ར་འོ་དེ་ལ། That means ཁྱོད་ངའི་ཡུ་ཊུབ་ལྟ་འོ། ཨ་མ། ལེན་ཡོད། ཌོ་ལར་100་རག་བར་ད་ཡ། ཌོ་ལར་100་རག་བར་ད། དེ་མིན་སྔོན་མ། མོ་ངའི་རྨོ་མོ་ཞིག་ཡུ་ཊུབ་ལ་ཡོད་དེ། ཏི་ཞིག་ཀི་ལིབ་མཐོང་སོང་འོ་དེ། ཚན་པ་ལི་དང་། ཁ་ལ་སོ་ཡང་། གཅིག་བྱས། གཉིས་བྱས། ལན་རྒྱ་ཏོག་ཏུ་ད་ར་ཀོ་སི་མ་རེ་ཡོད་ད། ཀོ་སི་མ་རེ་ཡོད་ལན་རྒྱ་ཡོད་ད་ལབ་སོང་ར། ངས་ལན་རྒྱ་ཆ། རྒྱ་ཆ། རྒྱ་ཆ། ཀེ་ལ་རྫུན་མ་ར་བ་ཞིག་ཨ་ལེ། པྲེང་། ཨ་ཡ། ཨ་མ་ད་ངའི་སབ་སི་ཀ་རའི་བར་ད་དེ་ཚོ་ལ་གཅིག་ལབ་ཡེ། ད་ཚང་མ་ལོ་གང་ཐུབ་ཐུབ་ཀྱིས་ངའི་མ་ལ་སཔོར་ཊི་བྱེད་པ་འདི་སྙིང་ཐག་པ་སྙིང་སྦུག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གང་མང་མང་སཔོར་ཊི་བྱེད་རོགས་བྱེད། ནི་གཞན་པ་ག་རེ་ལབ་ད། Thank you. ལོ་ཆུང་ཆུང་དེ་ཚོ་ལ་ཅིག་ཡོད། ལོ་ཆུང་ཆུང་ལ། ལོ་ཆུང་ཆུང་དེ་ཚོ་ལ། ལོ་ཆུང་ཆུང་ར། ཁྱོད་ལོ་ཆུང་ཆུང་ལ་དཔའ་བའི་སྤུ་གུ་དེ་ཚོ་ལ། ལོ་ཆུང་ཆུང་དེ་ཚོ་ལ་ཨིན་སི་པ་ཡར་ཨོ་ཅིག་སྤུ་གུ་དེ་ཡིན་གྱི་རེད་ད། ང་ར་སྤོ་ཚོ་ལི་ཨ་ནི། སྤོ་མར་ད་བའི་ག་ག་ལོ་ཆུང་ཆུང་དེ་ཚོ་ལ། མེན་ལི་ད་མ་ངལ་ཌི་སི་པི་ལིན་ཡོད་ཆེ། མེན་ད་ཌི་སི་པི་ལིན་རེད་ཁོ་འགྲོ་ན། སོ་སོ་བྱེད་དགོས་དེ་དུས་ཚོད་ཏག་ཏག་བྱེད། སོ་སོ་བྱེད་དགོས་ལས་ཀ་འདི་ཚོ་བྱེད། བྱེད་མི་དགོས་འདི་ཚོ་ལས་ཀ་མ་བྱེད། བུ་ཡིན་ན་རེད་བུ་མོ་ཡིན་ན་རེད། སི་པེ་ཤ་ལི་བུ་མོ་ཡིན་ན་རེད། པ་རི་རེ་ཟམ་ཟེར་པ་རི་རེ་ནང་བསྡད་པ། ངའི་ལོ་ཚད་གཅིག་པུ་ངའི་ལོ་ཚད་གང་ལ་འདི་ལ་ནི་བུ་མོ་ཚང་པ་རི་འགྲོ་དེ་པ་རི་པ་རི་མེད་ན་མི་ཚེ་མི་འདུག་ཟེར། ནང་ནས་ཁ་ལག་བཟོ་སྟངས་སྦྱང་ཡག་ཤོད། ཁ་ལག་བཟོ་སྟངས་སྦྱང་ར། ང་བུ་ཡོད་ང་འདི་ང་ཁ་ལག་བཟོ་སྟངས་ཤེས་ཀྱི་ལོ་རེ་ཆོད་བུ་མོ་ཁ་ལག་བཟོ་སྟངས་མ་ཤེས་ནམ་འདོར་ལ་ཆེ། ཨ་མ་གི་བུ་ཁོ་གི་ར་ཉ་དང་འདི་ཚོ་ཡ་ཡག་པོ་བཟོས་ད་ཅི་ཀིན་དང་འདི་ཚོ་ར་མ། ཨ་ནི་གཟུགས་པོ་ལ་དོ་སྣང་བྱེད་ར་མ། གཟུགས་པོ་ལ་དོ་སྣང་བྱེད། ཇིམ་རྩེ། ཇིམ་རྩེ། སློབ་སྦྱོང་སྦྱང་དགོས་ནས་སྦྱང་། སློབ་སྦྱོང་སྦྱང་དགོས་མེད་ན་སོ་སོ་དགའ་ཡ་ཅིག་ལས་ཀ་ཅིག་ཚང་། འོ་དེ་རེད་ད་གཞན་པ་ཁ། འདི་ར་གཞན་པ་གཞན་པ་ཚང་མ་སོ་སོ་ད་སོ་སོ་བསམ་བློ་བཏང་ཤེས་དགོས་ར་ད། ངའི་ལོ་ཚད་ཡོད་ནི་ལས་ལོ་ཆུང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 ་མ་ར། ཡ། ང་ལོ་ཚད་ཡོད་ནི་ང་རང་སྤོ་འགྲོ་ཚོ་ལི་ལོ་རེད། ག་ག་ད། You're just 23. ལོ་ང་རང་སྤོ་ཚོ་ལི་ཐོང་། No. ད་ཁྱོད་སྤོ་ཚོ་ལེན་ད་ཨ་མ་ད་ད་ལྟ་ལོ་45་ཡིན་ན་ཀུ་ཅོ་བས་རྨོ་ཚོ་ལི་མེད་དོ། ཨོ་ལེ། སྤོ་ཚོ་ལི། ངའི་བུ་ད་ར་ངའི་བུ་ད་ག་གཉིས་རེད་པས་ལོགས་ཀ་རེད་ས་ད་གནམ། ཨ་མ་གནམ་ལ་འཕུར་བསྡད་ཀྱི་རེད་ད་ཡ། ངའི་བུ་ས་ལ་བབས་བསྡད་རེད་ད། རའིཊ་མ། འདི་ག་མམ་ངེ་མ་སྤོ་བས་ད་ངེ་མ་ཡིན་ན་ལོ་ཆུང་ཆུང་ཟེར་མ་འདི་མང་པོ་ར་མེད་ཨ་ལོ། སྤུ་གུ་ཆུང་ཆུང་ཡ་ཅིག་ལའིཀ། སྐྱིད་པོ་བཏང་ཨ། སྐྱིད་པོ་བཏང་བྱས། འདིའི་སྒང་ལ་ད་དེང་སང་ཕོན་དང་འདི་ལས་ཊེག་ནོ་ལོ་ཇི་ཡག་པོ་དཔེ་སྤྲོ་ཡོད་ར། ཨ་ནི་འོ་ཟེར་མམ་ལས་ད་དེང་སང་སྤུ་གུ་ཚོ་ཊེག་ནོ་ལོ་ཇི་འཁོར་བསྡད་ཡོད་ར་ད་གོ་ག་སོ། ཁོང་ཚོ་སོ་སོ་མང་ཆེ་སྤུ་གུ་ཆུང་ཆུང་རོ་བྱེད་ཀྱི་མ་ར། ཨ་ཧ། ང་ཚོ་སྔོན་མ་དུས་ཚོད་འདི་ར་ཡོད་མ་ར། ར་མེད་ར་འོ་དེ། འོ་འདི་ཡིན་ས་ར། དཔེ་ཨེག་སའི་ཊེཌ་ཚ་དྲགས་ནི་སྐྱིད་པོ་ད་ར་ཆེ་ནི་ར་མ། དེང་སང་སྤུ་གུ་ཚོ་ཊེག་ནོ་ལོ་ཇི་མང་དྲགས་ད། ཊེག་ནོ་ལོ་ཇི་མང་དྲགས་ན་ད་སྐྱོན་ད་འདུག་ཨ། ཕན་ད་ཡག་པོ་ཐོགས་ད། ཕན་ད་ཐོགས་ད། ཡ་ད་སྐྱོན་མི་མང་ད། Yeah, that's true. འོ་དེ་རང་རེད་ར་མ། སེམས་ཁ་ལོར་ད། མང་མང་ལ་ན་ཡང་ལ་ཡི་མང་མང་ལ་ན། ད་རིང་ངེད་ཀྱིས་ངའི་བུ་ལ་སྐད་ཆ་བཤད་བཤད་རོགས་བྱེད་ད་ལ་ཡིན་པ། མང་མང་ལ་ན་ཡང་མི་མང་ཚང་མ་སྣང་འགྲོ་མེད་ངེད་སྐད་ཆ། ཨོ་ཁ་སྣང་འགྲོ་འདུག་བས། ལོ་ཆུང་ཆུང་ཅིག་གིས་བཤད་ན་ར་མི་ལ་ཨིན་སི་པ་ཡར་ཡོད་ཆགས་ཀྱི་ར་མ། ངའི་སྐད་བཤད་ད་དེ་ཞིག་འདུག་ཡིན་པ་ཡང་། རབ་ཚོ་ལ་སྐད་ཆ་དེ་ཞིག་ཁར་སྐབས་དུ། ཁར་སྐབས་དུ་ལ་ཡང་སེམས་པ་ཕོག་ཤེས་ཡང་མི་མང་ཤེས། ཕོག་མ་རེད་མ། འོ་དེ་ཡང་སྐད་ཆ་མང་ཤེས་མི་ལ། ངའི་སྐད་ཆ་ལ་ཡི་ར་ཡང་ཕོག་ཤེས། མ་མ་ཡི་འདྲ་བོ་ཡོད་ད་མ་མ་ཡི་འོ་འདིར་སྐད་ཆ་ཅིག་ཤེས་ར་མི་ལ་ཡི་ཕོག་ད། དང་དང་ལ། ཁ་རབ་ཏུ་ལ་ཁ་རབ། ར་མ། སྐད་ཆ་ཤེས་ན་ཁ་རབ་ཏུ་ར་རྫུན་མ་རྫུན་མ། སྐད་ཆ་རྫུན་མ་ཤེས་མེད་རེད། མ་ལན་འདྲ་མང་པོ། ང་དགའ་ཡི་འདུག་དགའ་ཡི་འདུག་དགའ་ཡི་མེད་ན་དགའ་ཡི་མེད་འདུག་དེ་ཤེས་ན་དེ་ཤེས་ཡོད་དེ་ཤེས་མེད་ན་དེ་ཤེས་མེད་ཡོད་དེ་ར། ར། རྫུན་མ་རྫུན་མ་ཅི་དང་མ། ཕེག་ཡོད་མ་ར། མང་ཆེ་དམ་དེ་དེ་བི་ད་དེ་བི་ལ་ཐི་མི་ཟེར། ལ་བ་ན་ཁ་ཤ་ར། ལ་ད་ལ་ད། མང་ཆེ་སོ་སོ་ཞིག་ལ་ཡི་ཁ་ལོར་མིང་དུ་བསྡུར་དེ་དོ། ང་ལས་ཀ་དེ་ཆེ་ཡི། ཁོ་ལས་ཀ་ཡང་ཡག་པོ་འདུག་ང་ལས་ཀ་ཡང་ཡག་པོ་མི་འདུག་ཡ། ཨོ། ཀམ་པེར། ཀམ་པེར་བྱེད་ད་ཕ་མ་གི་ ཀམ་པེར་བྱས་ཏེ་ཡག་པོ་མ་ར། སོ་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 ཕར་ཚུར་ཀམ་པེར་བྱེད་ད། ཡ། སོ་སོ་ཡོད་དེ་ཡོད་ར། སོ་སོ་ཡོད་དེ་ཡོད་རེད། སོ་སོ་ལས་ཀ་ལའིཀ་དེ་ལས་ཀ་དཔེ་ཆུང་ཆུང་བྲིས་ཡོད་ན་རེད། ཁྱོད་རང་ལས་ཀ་དེ་ག་ཡོད་ན་ལས་ཀ་བྱེད་འདི་རེད། ཆུ་དོ་མེར་མི་ག་ལ་ན། མི་ཁྱོད་རང་ག་འགྲོ་ན་མི་སྡུག་རུ་སྡུག་ཚ་ལས་མཁན་ཡོད། That's true. འཛམ་གླིང་ཚང་མས་མི་སྡུག་རུ་བསྡད་མི་སྡུག་རུ་སྡུག་ཚ་ལས་མཁན་ཚང་མས་མི་ སྡུག་རུ་སྡུག་མ་ར། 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 སྡུག་ན་སྡུག་རེད། ཁྱོད་སྡུག་རུ་སྡུག་མ་ར། ག་དུས་ན་རུ་མི། ཨ་མས་ད་ཀམ་པེར་བྱེད་ཡོད་ར་མི་ད། ཀམ་པེར་བྱེད་ནས་ང་ཉན་མེད། བྱེད་འདུག་འདུག་འདུག་ན་ན་ན། ཀམ་པེར་བྱེད་ནས་ངེད་ཀྱི་ཡ་མེད་རེད་ལེ། ངའི་བསམ་བློ་བཏང་བཏང་ཡོད་ར། ཀམ་པེར་བྱེད་པ་ཡིན་ནས་ངེད་ཀྱི་ཁྱད་པར་མེད་ལེ་ཅེ། ཀམ་པེར་བྱེད་ཀྱི་མ་རེད་ད་ཨ་མ། ཀམ་པེར་བྱེད་མི་ད། ཡ། ཟེར་མེད་ང་རང་བྱེད་དགོས་བྱེད། ང་རང་ག་ཡ་བྱེད་དགོས་ནི་བྱེད། བཟོ་རུ་ནི་མི་ཚེ་འོ་དེ་རང་ལ་ཞིམ་པ་ག་མེད་ཅི་མི་ལ་གྱོད་དེ་སེམས་པ་ཕོག་དེ་ན་ཡོད་ན་མི་ཚེ་རྫོགས་ཡ་མེད། ཨོ། ཨ་མ་ཞོ་ཡི་ཁ་དེ་ཝི་ཊ་མིན་ག་རེ་ཟ་ཡོད། ཡག་པོ་ཟ་ཡོད་ད། ཝི་ཊ་མིན་མང་དྲགས་ཟ། ཝི་ཊ་མིན་སི་ར་མ། ཕིཤ་ཨོའིལ། སི། ཕིཤ་ཨོའིལ། ཕིཤ་ཨོའིལ་བྱས། A lot of things. ཁོ་ཝི་ཊ་མིན་དཔེ་ཡག་པོ་ཟ་ཡོད་ད་དེ་བྱས། མེག་ནི་ཤི་ཡམ་རེད། མེག་ནི་ཤི་ཡམ་ཡག་པོ་ར། ཝི་ཊ་མིན་དཔེ་ཡག་པོ་ཟ་གི་རེད། འོ་དེ་རེད། ད་ད་རེས་ངའི་བུ་མཉམ་དུ་ར་ཊའིམ་སི་པེན་སྐད་ཆ་བཤད་བྱས་ནས་ར། ནམ་རྒྱུན་ད་དུས་ཚོད་ཁོ་རག་གོ་མ་རེད་ད། ལས་ཀ་འགྲོ་ཞོགས་ཀས་སྔ་པོ་བྱས་མཐོང་གི་མ་རེད་ཡིན་ཅེ། ད་རིང་གུང་སེང་ར་ང་ལྷོད་ལྷོད་བྱས་ནས་སྤུ་གུ་མཉམ་སྐད་ཆ་བཤད་སྤུ་གུ་ལ་ར། ང་ཁོ་ལ་བི་ཌིའོ་ཞིག་བཟོས་བཅུག་ད་ལན་པ། མཚམས་མཚམས་སྤུ་གུ་དེ་ཚོ་བཟོས་ཁག་པོ་རེད་ད་བཟོས་ར་ན་མོ་ག་ལེན་ན་ཨེ་བའི། ལིབ་ལའོ་སམ། སྐད་ཆ་མང་ཤེས་ཀྱི་མེད་ར་ད་མང་ཆེ་ཊོ་པིག་མང་ཆེ་ཨིམ་པོར་ཊེན་མང་ཚང་མ་དྲན་པ་བརྗེད་དོ། སོ་སོ་ཕ་མ། མང་ཆེ་ད་དེ་ལ་རེད་ད་ར། དེ་ལ་སྤུ་གུ་ཚོ། ཁྱོད་རང་ཕ་མ་ཡང་འདི་ཡོད་ན་ད་ཁོང་ཚོ་གི་འདི་རྩིས་དོ། ཕ་མ་ཡང་འདི་ན། བརྗོད་མེད་ཀྱི་རོ། ལས་ཀ་བྱེད་མེད་པེ་ཤ་ཟ་ཡི་མེད་འོ་དེ་རུ་རྩིས་དོ། ལེགས་དེ། དེ་ལ་ལ་ཉོས། ང་ལས་འགྲོ་དེ། No, who cares? Don't worry. No, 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 ངས་ལས་ང་མི་ཚོ་ལས་འགྲོ་དེ། No. འོ་དེ་རེད། Just saying. ཁྱོད་ང་མཉམ་དུ་བསྡད་ན་སྤུ་གུ་དང་ཕ་མ་མཉམ་དུ་བསྡད་ན་ད་སྐྱིད་ཤོས་ར། འོ་དེ། མང་ཆེ་ཕ་མ་མང་ཆེ་དེ་ཞིག་དོ། ཕ་མ་མཉམ་དུ་བསྡད། No, no, no. དེ་ལས་དེ་ཞིག་དོ་ཧ་ལོ། སྤུ་གུ་ཁོ་ར་མི་སློབ་སྦྱོང་ཐོན་སློབ་སྦྱོང་བྱེད་ས་ས་བ་རྒྱབ་ཉན་བསྡད་ལབ་དེ། No. སྤུ་གུ་མཉམ་ངོ་ཚ་ཡི་དོ། ཕ་མ་སྤུ་མང་ཆེ་ལེན་ད་ཕ་མ་མཉམ་བསྡད། ངོ་ཚ་ཡི་དོ། Really? ངོ་ཚ་ཡི་དོ། ངོ་ཚ་གི་མེད་རེད་ལེ། Yeah, that's true. ཕ་མ་གཅིག་མ་གཏོགས་མེད་རེད། མང་ཆེ་རེད་བི་དོ་ཧ་ལོ། སོ་སོ་བུ་མོ་དེ་འདྲ་ཁ་ཁ་བསྡད་འགྲོ་ད། No. You know? འོ་དེ་རུ་བིན་བྱེད་ཀྱི་མེད། སོ་སོ་ཕ་མ་གཅིག་མ་གཏོགས་མེད། བུ་མོ་ག་ཚོད་རག་རག་རེད། ཁྱེད་རང་བུ་ཡིན་ནའི་རེད། བུ་ག་ཚོད་རག་རག་རེད། ཕ་མ་གཅིག་ཡིན་པའི་ཁྱོད་ཚེར་བྱེད་ངོ་ཚ་བྱེད། འོ་ཕ་མ་གཅིག་ཡིན་པའི་སྐྱིད་པོ་མེད་པ་ན་ཁྱེད་རང་ཚང་མ་འགྱོད་པ་སྐྱེ་ཡོང་འགྱོད་པ་འགྱོད་པ། That's true. ཕ་མ་རང་རེད་ཕ་མ། ཕ་མ་གལ་ཆེན་པོ་ར་མ། ཕ་མ་རེད། ཁོ་ཚོ་ནི་མ་མ་ཡི་རྨོ་མོ་རྩ་ལ་ག་འདྲ་འདུག་དོ། ར། ད་འཛམ་གླིང་ནང་ནས་ར་འཛམ་གླིང་ནང་བརྩེ་བ་ཚ་ཤོས་སུ་ཡིན། རྨོ་མོ་དང་པོ་ལ། རྨོ་མོ་དང་པོ་ར། ཡིན་པ་ར་འདི་ད། ཆུང་ཆུང་ནས་དེ་ཆབ་གསང་གོ་དུ་ན་ཆབ་གསང་ཤོར་དེ་དུས་ར་རྨོ་མོ་ལྟར་དུ་གི། ཉོ་ཟེར། ཉོ་མ་མ་ཡིན། པཱ་ལགས་ཡོད་མ་རེད། པཱ་ལགས་ཁ་པཱ་ལགས་ལེན། Oh my god. མཚམས་མཚམས་སྤུ་གུ་མཉམ་སྐད་ཆ་འདྲི་ཤེས་འོར་སྐྱིད་པོ་འདྲ་འབྱོར་འདུག་བས་དེ། པཱ་ལགས་འོ་མ་ལེན་འགྲོ་སོང་། འོ་མ་ལེན། འོ་མ་ལེན་འགྲོ་ལེན་མ་སོང་ནས། འོ་མ་ལེན། Oh my gosh. ནང་དེ་ནས་འོ་མ་ཁང་དེ་དེ་ལེན་མིན་ལ། འོ་དེ་ལས་འོ་མ་ལེན་ག་འགྲོ་ལེན་མིན་ད། ཆོ་ར་པོ་དེ་པོ་དེ་ཚོ། It's okay. ངའི་སྤུ་གུ་སྐད་ཆ་སྙན་པོ་རེད་ལེ། མཚམས་མཚམས་སྤུ་གུ་མཉམ་དུ་སྐད་ཆ་བཤད་པ་དང་སྤུ་གུ་སེམས་པ་སྐད་ཆ་ཚང་མ་ཡང་དོན་གྱི་རེ་སྐྱིད་པོ་རེ་འབྱོར། སེམས་པ་སྐད་ཆ་དོན་གྱི་མེད་ལ་ཡོད། སེམས་པ་སྐད་ཆ་སྟོན་འོང་རེད་ད་མ། ངས་ཁོ་སྟོན་གྱི་མེད་ལ། སེམས་པ་སྐད་ཆ་སྟོན་འོང་རེད། སེམས་པ་སྐད་ཆ་ཁྱོད་རང་ཨ་མ་གཅིག་འདི་ལ་མ་སྟོན་སུ་ལ་སྟོན་ཤེས། བུ་དེ་ཚོ། བུ་དེ་ཚོ་ལ་རེད་ད། ཁྱེད་རང་སེམས་པ་སྐད་ཆ་སུ་མ་ཅིག་མ་ཤེས་མ་ཤེས། ག་ཅི། No good, right? Why? ཁྱོད་རང་སེམས་པ་སྐད་ཆ་བཤད་དགོས་ཡོད་ན་ར། བུ་ལ་བཤད་རེད་ད། Okay. ཨ་མ་ལ་སེམས་པ་སྐད་ཆ་ཡིན་ན་བུ་མོ་འདི་ཚོ་གིས་ཨ་མ་ལ་སེམས་པ་སྐད་ཆ་བཤད་རེད། གཉིས་ཀའི་སེམས་པ་སྐད་ཆ་འདི་ལ་ཕར་ཚུར་ཧ་གོ་གི་རོ། Yeah. Understanding ཡོད། བུ་སེམས་པ་སྐད་ཆ་བཤད་ཡ་མེད་མི་ཉར་དགོས་ཡ་ནང་ལོགས། Yeah. བུ་ར། ཕོ་ཁྱོ་ག་མ་རེད་ཕོ་ཁྱོ་ག། སེམས་པ་སྐད་ཆ་འདི་ཡ་ད་སོ་སོ་བྱེད་དགོས་ཡ་ཚེ་འདོར་ནི like move on, move on with your day. ད་མེད་ཡ། བསྟན་ད། ངའི་བུ་མ་སལ་བཅད་འདུག་མ་རེད་ད། ངས་ག་དུས་ནང་ཁོ་བི་ཌིའོ་བཟོས་འོ་ལ་ཅི་བཟོས་བྱུང་བ། Oh my gosh དེ། ལག་པ་གཉིས་ཅན་འདི་བསྟན་དམ་ཚེ་རིང་། ཆུང་ཆུང་དེ་འདྲས་སོ་སོ་སོ་དོ་སྣང་བྱེད་བཞིན་ཡག་པོ་ར། That's it. ཅིག་ཡོད་གཞན་པ་ལ། གཞན་པ། ད་རིང་ངའི་བི་ཌིའོ་དེ་ཁྱོད་ལ་བཟོས་འོར་ད། ཡ། ང་ཚོ་ཇིམ་འགྲོ། ཇིམ་འགྲོ་ར། ད་ང་དེ་ཇིམ་འགྲོ་ད་ས་མར་དཀའ་ལས་ར་ཞིག་ཁ་ཡི། དཀའ་ལས་ད་ཁ་ས་མར་ད་ཡ་ང་ཇིམ་ད་ར་དྲང་པོ་བཤད་ན་འགྲོ་ད་ད་ཨ་མ་ཛ་ལ་ཡ་མ་འགྲོ་བཤད་དེ་ན་ར་སྐྱིད་འོར། བི་ཌིའོ་དེ་ཚོ་ལྷག་གི་ར་དེ་ན་ཡུ་ཊུབ་ནང་། དེ་ཡག་པོ་ཐོན། སྐད་ཞིམ་པོ་ག་ལོར་ད། ཉེ་པ་རེད་མི་ཞིམ་པོ་ག་རེད། མི་ཞིམ་པོ་སྐད་བཤད་ད་ཉུང་པོ་དེ། ད་དེ་མཇུག་ལ་ཡ་མེད་ན་དེ་ཁ་ས་དེ་ག་ཅི་ཇིམ་ག་ཅི་ཅི་ཡུ་ཊུབ་བཟོ་ཁྱོད་ཇིམ་འགྲོ་ད། མ་མ་གི། སྤུ་གུ་ལོ་ཆུང་བ་ནས་ཚོ་ཨིན་སི་པ་ཡར་བྱེད་ར། ལོ་23་སོ་སོ་ཅིག་ཇིམ་ལ་དོ་སྣང་བྱེད་ཁ་ལག་དོ་སྣང་བྱེད། ཨ་ནི་ཨེ་འདྲ་རོ་བྱེད་དེ་ན་སྤུ་གུ་ལོ་ཆུང་བ་ལ་དེ་ཆགས་ཀྱི་ན། ང་ལྟ་ནས་ཨིན་སི་པ་ཡར་བྱེད་ན་རེད་མི་གཞན་པ་ལྟ་ནས་ཨིན་སི་པ་ཡར་བྱེད་ན་རེད་དོ། རྗེས་ལ་སོ་སོ་གིས་ཨུ་ཚུགས་རྒྱག་འདོད་ན་མ་གཏོགས་མི་སུ་དབང་ཅིག་ཨིན་སི་པ་ཡར་བྱེད་ཀྱི་མ་རེད། Yeah, that's true. མོ་ཊི་ཝེ་ཤན་འགྲོ་མེད། མོ་ཊི་ཝེ་ཤན་དེ་དེ་ག་སི་དེ་རེད། Like སོ་སོ་ཨེ་ཌི་རེ་ནི་ལིན་like སེམས་པ་ལ་ཨོ་བྱེད་ངེས་ཅིག་འདུག་ད་ཨོ་དེ་མ་གཏོགས་མོ་ཊི་ཝེ་ཤན་དེ་མེད། ཨོ་ཁྱོད་རང་ མཚམས་མཚམས་ང་བས་ང་ག་དུས་ནས་ཇིམ་འགྲོ་ཡིན་འགྲོ་མི་འདུག་རྟག་པར་འགྲོ་འདུག་བསམས། ག་དུས་ནས་ཇིམ་འགྲོ་ཡིན་འགྲོ་མི་འདུག་ད། ག་དུས་ནས་ཇིམ་འགྲོ་ཡིན་མ་འགྲོ་ནས་ཡིན་ཡར་ལངས། དུག་ལོག་གྱོན། ཨུ་ཟི་གན་ཇིམ་འགྲོ། སོ་སོ་སེམས་པ་ར་མིན། མིན་སེམས་པ་ར། མཚམས་སེམས་པ་ལ་བྱེད་མཁན་མ་བྱུང་ན་མཚམས་མཚམས་འགྲོ་ཡིན་འགྲོ་འདུག་མཚམས་མཚམས་བྱེད་མཁན་ཅིག་བྱུང་མི་འདུག་ཞོགས་སྔ་པོ་ལངས་མཚམས་མཚམས་གནམ་གཤིས་ལྟ་ན་གནམ་གཤིས་ནག་དུང་བྱས། འགྲོ་ཉོ་གི་འདུག་འགྲོ་ཉོ་གི་འདུག་དེ་འདྲ་ཡང་ཨུ་ཟི་གན་འགྲོ་བ་རེད་འདུག་འོ་འདི་འོ་འདི་གི་ང་ད་ཇིམ་ལིག་ད་ཇིམ་ལ་སོ་སོ་དངོས་གནས་ཀྱི་ཇིམ་འགྲོ་མཁན་ལ་ཇིམ་འགྲོ་བྱས་གཟུགས་པོ་ཡག་པོ་བཟོ་ཡས་བྱས། ཨ་ནི་མི་རྫུན་མ་ཞིག་གིས་ག་དུས་ན་པར་རྫུན་མ་རྫུན་མ་ཅིག་བླུགས་བྱས་ཇིམ་འགྲོ་ཇིམ་མ་འགྲོ་བྱས་དེ་ན་སོ་སོ་ད་བྱེད་མཁན་འདོད་པ་ཞིག་ཡོད་ར། ང་རྒྱགས་པ་མཐོང་མཁན་འགྲོ་མི་འདུག་ཕིཊ། རྒྱགས་པ་མཐོང་མཁན་འགྲོ་མི་འདུག་ཕིཊ་བསྟན་མཁན་འགྲོ་འདུག་ཨོ་དེ་ཇིམ་འགྲོ་གོ་ར། ར། མང་ཆེ་དོ། བཤད་རོགས་ངས་ཡིན་ན་རེད། སོ་སོ་སེམས་པ་ལྷོད་ལྷོད་བྱས་བཤད་ངས་སེམས་པ་ལྷོད་ལྷོད་བྱས་མེ་ཌི་ཊེ་ཊི་བྱེད་བྱེད་ད་ཨ་འདི་ནི་ཇིམ་འགྲོ། That's true. ར། ད་རེས་ངས་ཡང་བུ་མཉམ་དུ་སྐད་ཆ་བཤད་དེ་སྐྱིད་པོ་ཕྱིན་ལྷོད་ལྷོད་ཕྱིན། So ད་ཨ་མ་ང་གཉིས་ཀོན་ཝར་སེ་ཤན་རྫོགས་ར། ད་རེས། ད་རེས་ཨ་མ་ང་གཉིས་ཞོགས་ཀས་མོར་ནིང་སྐད་ཆ་བཤད་དེ་ར་ནི་ངས་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ཡིན་པ། ཨ་ནི་བུ་མཉམ་དུ་ལ་སྐད་ཆ་སྐྱིད་པོ་ཅིག་བཤད། ད་ངའི་བུ་ལ་ད་རིང་སྐད་ཆ་བཤད་རོགས་བྱེད་ད་ལབ་ཡིན་པ། ཨ་ནི་ཁྱུག་བཤད་སོང་། ཨ་ནི་thank you so much ཨ་མའི་བུ་ཚེ་རིང་།